ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ཚོ་སྲིད་ཟུར་ལ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་འདི་ཨ་ནི་སྤྱི་ཟླ་8པའི་ཏ་རིག་6ལ་ཆགས་ཀྱི་འདུག་བདུན་ཕྲག་རྗེས་མ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འདིའི་ཐོག་ལ་ངས་ཡང་ཅིག་གསལ་བཤད་ཏོག་ཙམ་ཅིག་ཞུས་ན་བསམ་སོང་བ། ཨ་ནི་ཚོགས་ཡུལ་འདི་གངས་ལྗོངས་ཆོས་ལྡན་གླིང་བྱས། རེད་བ། ཨ་ནི་ཆུ་ཚོད་དང་པོ་དེ་ཕྱེད་ཀ་བྱས། ཨ་ནི་ད་ནིའུ་ཡོག་ནས་ཨ་ནི་རིག་འཛིན་པདྨ་ལགས་ཕེབས་ཡ་རེད་ཤག་ཊོ་རོན་ཊོ་ནས་བསྟན་འཛིན་ཟིལ་གནོན་ལགས། ཨ་ནི་དེ་ནང་ནས་ནིའུ་ཡོག་ནས་ཕུབ་ལྷ་མོ། ཨ་ནི་སྲིད་སྐྱོང་བྱས་མི་རྗེ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ལོ་ངོ་10འི་རིང་ལ་རེད་བ། འགྲན་ཟླ་བྲལ་བའི་རླབས་ཆེན་གྱི་ཨ་ནི་མཛད་རྗེས་དང་འབུར་ཐོན་གྱི་ཕྱག་ལས་གནང་བ་ལ། མང་ཚོགས་ནས་ཨ་ནི་བཀའ་དྲིན་ཚོར་ཤེས་ཀྱི་ཐུགས་རྗེ་ལེགས་འབུལ་མཛད་སྒོ་རེད་བ། Gratitude ceremony for སྲིད་ཟུར་ཌོག་ཊར་བློ་བཟང་སེང་གེ་ for 10 years of dedicated service and exemplary and in leadership as the president of Central Tibetan Administration ར། ཨ་ནི་ཚོགས་ཡུལ་འདི་སྤྱི་ཟླ་8པའི་ཏ་རིག་6ཡིན་གཅིག་མིན་གཅིག་ཨ་ནི་ཐོ་ནང་ལ་བཞག་རོགས་གྱིས་ཟེར་བ། ཨ་ནི་ད་ངས་འདིའི་སྐོར་ལ་གསལ་བཤད་ཏོག་ཙམ་ཅིག་བྱེད་ན་བསམ་སོང་། ཡ་ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ང་དེ་ལྷོད་ལྷོད་བྱས་ནས་ཅིག་བསྡད་ནས་རོ། ད་རིང་ངས་ཁྱེད་རང་ཚོ་ལ་ཡང་ཅིག་མཉམ་དུ་ལ་འདི་ཅིག་བྱེད་ན་བསམ་སོང་། སྐར་མ་གཅིག་ཞུ་བ། འདིའི་ཐོག་ལ་ཡང་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་། འདི་ནས་སེ་ར་འདུག་སྟེ། ཨོ་ཁེ། དེ་བདེའོ། ཁ་ཕྱོགས་གསེར་ས་ངོ་ཆོལ་དེ་ཡིན་ད། བདེའོ། ཡ་ད་གྲོགས་པོ་གྲོགས་མོ་ཚོ། ཨ་ནི། ད་ཊོ་རོན་ཊོ་ལ་སྲིད་ཟུར་མཆོག་ཨ་ནི་སྤྱི་ཟླ་8པའི་གི་ཚེས་པ་6ཉིན་མོ་དེ་ལ་ཨ་ནི་དེ་ཕེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་རྩིས་གཞི་དེ་ལ་ཨ་ནི་ཊི་ཀེ་ཊི་ལབ་དགོས་རེད་བ། དེ་མཛད་སྒོ་གི་ཊི་ཀེ་ཊི་འདི་ཨ་ནི་ད་སྒོར་མོ་20ཆེ་བའི་ཊི་ཀེ་ཊི་འདི་རེད་བ། ད་ལྟ་ནས་མ་གཏོགས་པ་ར་ཅིག་ཡིན་ན་ནི་དངོས་གནས་ཁོ་རང་ཊི་ཀེ་ཊི་འདི་ག་ཡི་ད་དཔེ་མགྱོགས་པོ་ཕལ་ཆེར་བཙོང་ཚར་བ་འདྲ་བོ་ལབ་དགོས་རེད་བ། ཊི་ཀེ་ཊི་འདི་དངོས་གནས་ཁོ་རང་ཁག་པོ་ཆགས་ས་རེད། ཨ་ནི་ཡང་མི་མང་ཐག་རིང་པོ་ནས་ཕེབས་ཀྱི་ཡོད་པ་དང་ཡང་སྡེ་བ་ལ་ཅིག་ཊི་ཀེ་ཊི་རག་འགྲོ་གི་རེད་བསམ་དེ་ངས་དེ་ཚོ་ཡང་རྗེས་ནས་ཕ་གི་ལ་ཡར་ལངས་ནས་བཞུགས་དགོས་ཡ་འདྲ་བོ་དང་ཡང་ཧོལ་ནང་ལོགས་ལ་མ་ཤོང་ནས་ཧོལ་ཕྱི་ལོགས་ལ་བསྡད་དགོས་ཡ་འདྲ་བོ་དང་དེ་འདྲས་ཀྱི་གནས་སྟངས་ཆགས་མ་སྲིད་པ་མ་རེད་ཤག་གང་ཡིན་ཟེར་ན་ད་ལྟ་ཊི་ཀེ་ཊི་དངོས་གནས་ཁོ་རང་ཁ་སང་ངས་ཅིག་སྐད་ཆ་དྲིས་དུས་ཙམ་པ་ལ་ཊི་ཀེ་ཊི་ག་ལ་གང་འཚམ་ཅིག་ད་རྫོགས་ཚར་ཤག་རེད་བ། འདི་ཡིན་དུས་ཙམ་པ་ལ་སྒོར་མོ་20གི་ཊི་ཀེ་ཊི་རེད་ཤག་ཨ་ནི་གངས་ལྗོངས་ཆོས་ལྡན་གླིང་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ནང་ལོགས་ལ་རེད་ཤག་ཨ་ནི་ད་རིང་འདི་ཐུགས་རྗེ་ལེགས་འབུལ་གྱི་ཨ་ནི་བཀའ་དྲིན་བསམ་ཤེས་ལབ་དགོས་རེད་བ། ལོ་10འི་རིང་ལ་ཨ་ནི་ཅིག་ཐུགས་རྗེ་ལེགས་འབུལ་འདི་ཊོ་རོན་ཊོ་ལ་བཏང་ཡག་གི་གོ་སྐབས་དེ་ད་དྲ་ཐོག་ནས་མ་གཏོགས་གོ་སྐབས་དེ་བྱུང་ཡོད་མ་རེད། ནད་ཡམས་འདི་གི་རྐྱེན་བྱས་ནས། འདི་བྱེད་དུས་ཙམ་པ་ལ་ད་ད་རིང་འདི་སྲིད་ཟུར་ལ་དམིགས་སུ་བཀར་ནས་ཨ་ནི་དེ་འདྲའི་གོ་སྒྲིག་བྱས་ཤག་གོ་སྒྲིག་ཆོལ་གསུམ་ཆོལ་ཁ་གསུམ་གྱི་ཚོགས་པའི་ཚོགས་པ་ཅིག་ད་དམིགས་སུ་བཀར་ནས་དེ་ལ་བཙུགས་ནས་ཨ་ནི་ད་མཐུན་སྒྲིལ་རང་གི་ཆེད་དུ་རེད་བ། ཨ་ནི་དེ་ལ་ད་གོ་སྒྲིག་བྱས་ཤག་དེ་འདྲ་ཡིན་དུས་ཙམ་པ་ལ་འདི་གོ་སྒྲིག་བྱེད་སྐྱོར་དེ་ལ་ད་མི་མང་མང་པོ་ཞེ་པོ་ཅིག་གིས་ཨ་ནི་དེ་ལ་རྒྱབ་སྐྱོར་ཅིག་དང་ཨ་ནི་འདི་ནང་བཞིན་གྱི་ད་ད་ལྟ་དེ་ལ་དམིགས་བསལ་གྱི་ད་རྒྱབ་སྐྱོར་ད་ཡོད་ཡོད་པ་རེད། ནམ་རྒྱུན་དུ་རེད་བ། ཨ་ནི་ད་དམིགས་བསལ་གྱི་ངེད་ཀྱི་དེ་སྒེར་གྱི་ཐོག་ནས་ག་རེ་ཞུ་འདོད་བྱུང་སོང་ཅེས་ཞུ་བ་ར་ཅིག་ཡིན་ན། ཨ་ནི་དམིགས་སུ་བཀར་ནས་ག་ལབ་དགོས་རེད། དམིགས་སུ་བཀར་ནས་ད་ལྟ་དེ་ལ་ག་ལབ་དགོས་རེད་ད། ཊི་ཀེ་ཊི་སྒོར་མོ་20བྱས་པ་ཊི་ཀེ་ཊི་དེ་ཨ་ནི་མགྱོགས་པོ་ཞེ་པོ་ཅིག་བྲིན་འགྲོ་གི་འདུག་རོ། དེ་ཡིན་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་འདི་ཊི་ཀེ་ཊི་དེ་རྗེས་ནས་གཟིགས་ཀྱི་ཡིན་བསམ་བདེ་བ་ངོ་ཤེས་པ་དང་དེ་འདྲས་ཡོད་པ་ར་ཅིག་ཡིན་ན་ནི་ཨ་ནི་ད་ལྟ་ནས་གཟིགས་ན་མ་གཏོགས་ཨ་ནི་ག་ལབ་དགོས་རེད། ཡང་ བསྡད་ས་མེད་པ་དང་ཡང་དེ་འདྲའི་ཆ་ནས་ཡང་ཚོགས་ཁང་གི་ཕྱི་ལོགས་དེ་བ་དང་དེ་བ་ལ་བསྡད་དགོས་ཡ་དེ་འདྲའི་ཆགས་པ་ར་ཅིག་ཡིན་ན་ནི་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་ནས་ཊི་ཀེ་ཊི་གཟིགས་རོགས་བྱེད་ཟེར་ངས་འདི་ངས་འབོད་སྐུལ་ཡིན། ཨ་ནི་དེ་དང་མཉམ་དུ་ལ་ད་རིང་འདི་ལ་དམིགས་སུ་བཀར་ནས་ཕྱོགས་མཐའ་ག་བ་ག་ས་ནས་ད་ཊོ་རོན་ཊོ་གཅིག་པོ་མིན་པ། ཨ་ནི་འདི་ནས་ཀལ་ག་རི་ནས་ཕེབས་ཀྱི་འདུག་འདི་ནང་བཞིན་ཨ་རི་ནས་ཕེབས་ཀྱི་འདུག་ནིའུ་ཡོག་ད་ཨ་རི་གི་ས་ཁུལ་མང་ཆེ་བ་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་འཛོམས་ཡས་ཀྱི་དེ་འདྲས་ད་གནས་ཚུལ་གོ་ཡོང་གི་འདུག་ང་རང་རང་ལ་ཡིན་ནའི་ད་འུ་ཅིག་དེ་བ་ལ་ཟ་ཁང་གླ་རོགས་བྱེད་ལབ་ནས་ཟ་ཁང་རག་གི་མི་འདུག་ད་རོ་ཡ་དེ་འདྲས་མང་པོ་སྦུག་ཆགས་འགྲོ་གི་འདུག་རོ། འདི་ཡིན་དུས་ཙམ་པ་ལ་ད་ལྟ་ནས་ཕེབས་མཁན་ཡིན་པ་ར་ཅིག་ཡིན་ན་ཨ་ནི་ཊི་ཀེ་ཊི་སྒོར་མོ་20་བྱས་པ་ཊི་ཀེ་ཊི་འདི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། གང་མགྱོགས་མགྱོགས་གཟིགས་རོགས་བྱེད་རོ། འོ་ནས་འདྲ་རེད། ཨ་ནི་ཊོ་རོན་ཊོ་ལ་ཐུག་ཡོང་། ད་ལྟ་དམིགས་བསལ་གྱི་ད་ག་ལབ་དགོས་རེད། ངེད་ཀྱི་ད་ནམ་རྒྱུན་ཨ་ནི་དྲ་ཐོག་ནས་ཕར་ཚུར་ད་འབྲེལ་བ་བྱས་ནས་ང་ཚོ་གྲོགས་པོ་གྲོགས་མོ་མང་པོ་ཞེ་པོ་ཅིག་ཨ་རི་དེ་བ་ནས་ཨ་རི་དང་ཡུ་རོབ་དང་དེ་བ་ནས་ག་བ་ག་ས་ནས་ད་དེ་བ་གུང་སེང་ད་ལྟ་དབྱར་ཁ་གནམ་གཤིས་ཡག་པོ་བྱས། ཨ་ནི་སློབ་ཕྲུག་སྤུ་གུ་གི་སློབ་ཕྲུག་དེ་ཚོ་ཡིན་ནའི་སློབ་གྲྭ་ཡིན་ནའི་གུང་སེང་འདྲ་བོ་བྱས། ཨ་ནི་སྤུ་གུ་དང་དེ་འདྲ་ཁྲིད་ནས་འཁྱམ་འཁྱམ་ཡོང་ནས་མི་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་ཐུག་གི་འདུག་ཐུག་དུས་ཙམ་པ་ལ་ད་ཅིག་ཚོར་བ་ཁོ་རང་ཚོ་ལ་ད་བེད་ཁོ་ར་ག་དུས་ཡིན་ན་ད་ནམ་རྒྱུན་ནས་ངོ་ཤེས་བསྡད་རྒྱུ་ཅིག་དང་ནམ་རྒྱུན་དུ་ད་དེ་བ་ཅིག་ལ་ཐུག་བསྡད་རྒྱུ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གི་ཚོར་བ་འདུ་ཤེས་འདྲ་བོ་ཅིག་ཤུགས་ཆེན་པོ་སླེབས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ང་ཡི་དཔེ་དགའ་བོ་བྱུང་རོ་ཡ། མི་གཅིག་སླེབས་ཡོང་དུས་ཙམ་པ་ཨོ་བསྟན་འཛིན་ཤེས་ང་ཨ་རི་ནས་ཡིན། བོ་སི་ཊོན་ནས་ཡིན། ང་ནིའུ་ཡོག་ནས་ཡིན། ཨ་ནི་གཅིག་ང་མི་ནི་སོ་ཊ་ནས་ཡིན། གཅིག་ང་ཝིས་ཀོན་སིན་སྡེ་བ་ནས་ཡིན་ལབ་ནས་ཨ་ནི་མི་མང་པོ་ཅིག་ཐུག་ནས་སྡེ་བ་ལ་དགའ་བོ་ཞེ་པོ་བྱེད་ཀྱི་འདུག་རོ། དངོས་གནས་ཁོ་རང་སྤྱི་བཏང་གི་མི་དཀྱུས་མ་ང་ཨ་ནི་དེ་འདྲས་ཀྱི་ཅིག་མི་མང་པོ་ཅིག་ཐུག་བྱེད་དུས་ཙམ་པ་འཚེར་པོ་ཡི་ཞེ་པོ་འདུག་ད་དྲང་པོ་ལབ་དགོས་རོ་ཡ། སོ་སོ་དེ་འདྲས་ག་ལབ་དགོས་རེད། སེམས་པ་ནང་ལོགས་ལ་དེ་འདྲས་ཀྱི་མི་གིས་དགའ་བོ་བྱེད་ཀྱི་རེད་བསམ་ནས་རེ་བ་ཡི་མེད་རོ་ཡ། ཡིན་ནའི་ད་ཅིག་ཐུག་ཨ་ནི་ཅིག་འོ་ནས་འདྲ་བྱེད་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་སྤྲད་ཀྱི་འདུག་རོ། ཚོར་བ་ཤུགས་ཆེ་དང་མ་ཆེ་རོ་ག་འདྲས་སྟོན་དགོས་ཡོད་མེད་ཧ་མ་གོ་ཡ་ཆགས་ཡ་ཅིག་ཡོད། འོ་འདི་འདྲས་ཀྱི་གནས་སྟངས་འདྲ་བོ་ཆགས་ཀྱི་འདུག་ཡ། ད་ག་རེ་ལབ་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ན་ལབ་ཡ་ཅིག་ཡོད། འོ་འདི་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི། སྐར་མ་གཅིག་གོ་ད་ད་རིང་འདི་ལ་དངོས་གནས་ཁོ་རང་ད་མི་མང་པོ་ཞེ་པོ་ཅིག་གིས་དངོས་གནས་ཁོ་རང་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་སུ་བསྡད་པ་ར་ཅིག་ཡིན་ན་སྤྱི་བཏང་གི་དེ་འདྲས་ཀྱི་ཡང་ཚོར་བ་འཁྱེར་བསྡད་མཁན་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་རེད། སྲིད་སྐྱོང་གི་རྐུབ་བཀྱག་སུ་སྒང་ལ་བསྡད་པ་ར་ཅིག་ཡིན་ན་འདི་ལ་གུས་ཞབས་ཡོད་ལབ་མཁན་གྱི་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ད་ད་རིང་འདི་ལ་ད་དངོས་གནས་ཁོ་རང་དངོས་ཡོད་གནས་སྟངས་སྒང་ལ་ཡིན་ན་རེད། ད་ང་རང་གི་སྒེར་གྱི་བསམ་ཚུལ་ཡིན་རོ། ཨ་ནི་དངོས་གནས་ཁོ་རང་གུས་ཞབས་འདུས་པའི་བོད་མི་མང་བོད་སྤྱི་པ་དེ་གལ་ཆེན་པོ་ཡིན་ལབ་ནས་ད་ཁ་ནས་རྫིག་པོ་བཤད་མཁན་ད་མང་པོ་ཡོད་རེད་བ། ཡིན་ནའི་ད་ང་རང་རྩིས་གཞི་དེ་ལ་ད་ཡིད་ཆེས་ད་ལྟ་བར་དུ་ཡིད་ཆེས་སླེབས་ཀྱི་མི་འདུག་རོ་ཡ། དེ་འདྲས་ཡིན་ན་བསམ་ཡས་ཀྱི་ཡོད། མི་གཅིག་གི་ཆེད་དུ་ཡིན་ན། སྤྱི་པ་གི་ཆེད་དུ་ཡིན་ན་བསམ་ནས་སེམས་པ་ནང་ལོགས་ལ་ག་དུས་ཡིན་ན་དོགས་པ་ཅིག་བསྡད་ཀྱི་ཡོད་རེད་བ། ད་འདི་དོགས་པ་སངས་ཡས་དེ་ཨ་ནི་སྤྱི་ཟླ་8པའི་ཏ་རིག་6ལ་དོགས་པ་དེ་སངས་ཀྱི་རེད་བསམ་གྱི་འདུག་རོ་ཡ། ང་རང་གི་དོགས་པ་དེ་སངས་པའི་གི་རེ་བ་ཡང་རྒྱག་གི་ཡོད། ག་ཅི་ལབ་ན་འདི་ན་ཚ་འདྲ་བོ་ཅིག་ཆགས་ནས་བསྡད་ཀྱི་འདུག་བ། སེམས་པ་ནང་ལོགས་ལ་དྲང་པོ་ལབ་རོ་ཡ། ཨ་ནི་སྤྱི་བཏང་གི་མི་མང་པོ་ཅིག་གིས་ག་རེ་ལབ་ཀྱི་འདུག་ད་མི་མང་གིས་བསྐོས་ཚར་རེད། སྲིད་སྐྱོང་ཆགས་ཚར་རེད། སྲིད་སྐྱོང་བརྩི་དགོས་རེད། གུས་ཞབས་བྱེད་དགོས་རེད། རྐུབ་བཀྱག་དེ་གལ་ཆེན་པོ་རེད། འདི་ག་ལ་བསྡད་མཁན་མི་དེ་གལ་ཆེན་པོ་མ་རེད། ང་འདི་ག་ལ་ག་རེ་ཡིན་པ་ར་ཅིག་ཡིན་ན་ང་འདི་དཔེ་གལ་ཆེན་པོ་བརྩི་གི་ཡོད་ལབ་ནས་འོ་འདི་འདྲས་ལབ་མཁན་གྱི་ཡང་མི་མང་དཔེ་ཁོ་རང་ནིའུ་ཊྲལ་ལ་རོ། ང་ཁོ་ཡི་ཕྱོགས་གཏོགས་ཡང་མེད། ང་ཁོ་ཡི་ཕྱོགས་གཏོགས་ཡང་མེད། ང་སྤེན་པ་ཚེ་རིང་གི་ཕྱོགས་གཏོགས་ཡང་མེད། ང་བློ་བཟང་སེང་གེ་ཡི་ཕྱོགས་གཏོགས་ཡང་མེད། ང་སྲིད་སྐྱོང་བརྩི་གི་ཡོད་ལབ་མཁན་དེ་འདྲས་མང་པོ་ཞེ་པོ་འདུག་རོ་ཡ། འདི་ང་དཔེ་ཡག་པོ་མཐོང་གི་འདུག་དེ་འདྲས་ཡིན་དགོས་རེད་བ། ང་ཚོ་བོད་པ་ཚང་མ་དེ་འདྲས་ཆགས་དགོས་རེད་བསམ་གི་ཡོད་རེད་བ། ད་འདི་ཡིན་དང་མ་ཡིན་འདི་ད་རིང་རྩིས་གཞི་དེ་ལ་ད་སྲིད་ཟུར་མཆོག་ལོ་10འི་རིང་ལ་ཨ་ནི་སོ་སོའི་གི་སྒེར་གྱི་ད་སྒེར་བློས་བཏང་ནས་སྤྱི་པ་རང་གི་ཆེད་དུ་མི་མང་དང་ཨ་ནི་རྒྱལ་ཁབ་རང་གི་ཆེད་དུ་ད་བློས་བཏང་རྒྱུ་འདི་ལ་ཨ་ནི་བཀའ་དྲིན་བསམ་ཤེས་བྱས་ནས་ད་ད་རིང་ང་ཚོ་དེ་ཊོ་རོན་ཊོ་ལ་ད་གོ་སྐབས་ཡག་པོ་ཞེ་པོ་རག་གོ་རོ་ཡ། ང་ཚོ་ང་ཉི་མ་ནས་འགྱོད་པ་ཡོད། ད་ག་ཅི་ལབ་ན་སྲིད་ཟུར་མཆོག་ད་ཊོ་རོན་ཊོ་ལ་དངོས་གནས་ཁོ་རང་ཕེབས་ཐུབ་མ་སོང་མི་འདུག་ཡ། ང་ཚོ་ཊོ་རོན་ཊོ་ནས་ད་ང་ཚོ་དྲ་ཐོག་ནས་ད་ཐུགས་རྗེ་ལེགས་འབུལ་ཅིག་ཞུས་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཡི་གི་རོ་ཡ། ད་ཡིན་ནའི་ན་ཚ་གི་རྐྱེན་བྱས་ནས་ད་ཡོང་ཡོང་ཐུབ་ཡོད་མ་རེད། དེ་དུས་ཙམ་པ་ལ་སྐབས་དང་དུས་ལ་ད་བེད་ཁོ་རང་དཀའ་རེ་ཅིག་ག་ལབ་དགོས་རེད། ད་དཀའ་ངལ་འདྲ་བོ་ཅིག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་འདི་ཁག་མི་འདུག་ཡིན་ནའི་ད་སེམས་པ་ནང་ལ་ ཅིག་དམིགས་སུ་བཀར་ནས་སོ་སོ་རང་གི་མདུན་ལ་ཨ་ནི་ཅིག་ཐུགས་རྗེ་ལེགས་འབུལ་ཨེ་འདྲ་ཅིག་ཞུ་ཡས་རག་པ་རེད་ན་དཔེ་དགའ་བོ་གི་ཚོར་བ་འདྲ་བོ་ཅིག་སླེབས་ས་རེད་བསམ་ནས་ག་དུས་ཡིན་ན་སེམས་པ་ནང་ལ་བསམ་བསྡད་མཁན་གྱི་མི་ཅིག་ཡིན་རེད་བ། ད་ད་རིང་འདི་ལ་དམིགས་སུ་བཀར་ནས་ཨ་ནི་སྲིད་ཟུར་མཆོག་ད་དཀོན་མཆོག་གསུམ་ལོ་10་ཡི་རིང་ལ་དཀའ་ལས་ཡག་པོ་བརྒྱབ་སོང་། གྲུབ་འབྲས་ཡག་པོ་བཏོན་སོང་། ང་ཚོ་བོད་པའི་གི་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། དཔལ་འབྱོར་གྱི་ཐོག་ནས་ཡིན་ན་འདྲ། ཤེས་ཡོན་གྱི་ཐོག་ནས་ཡིན་ན་འདྲ། བླ་མ་གི་སྐུ་ཚེ་བརྟན་ཡག་གི་ཆེད་དུ་ཡིན་ན་འདྲ། རེད་བ། བོད་མི་ཨ་ནི་ཅིག་དངོས་གནས་ཁོ་རང་བོད་པ་མི་ལ་སྤོབས་པ་སྤྲད་ཡག་གི་ཆེད། བོད་པ་བོད་པ་ཅིག་ཡིན་ལབ་ནས་དངོས་གནས་ཁོ་རང་ང་ཚོ་ལ་དེ་འདྲའི་ཅིག་ཡོད་ལབ་ནས་ཨ་ནི་སྤོབས་པ་སྐྱེ་ཡག་གི་ལས་འགུལ་མང་པོ་ཞེ་པོ་ཅིག་བརྩམས་སོང་རེད་བ་ཡ། འདི་ནང་བཞིན་དངོས་གནས་ཁོ་རང་ཧང་སང་ཡག་གི་ད་མི་མང་པོ་ཅིག་ད་དྲང་པོ་ལབ་དགོས་ཡང་མི་ཕྱོགས་སུ་ལྷུང་ཚར་རྒྱུ་ཡིན་ན་ནི་སྐད་ཆ་ཁ་ཁ་རེད། ཁོ་ཡག་པོ་ག་ཚོད་བྱེད་ན་སྡུག་ཅག་བྱེད་ལབ་དེ་ངས་ཡོད་རེད་བ། ཐུབ་བསྟན་ཐོགས་མེད་འདྲ་ལ་སོགས་པ་ད་འདི་ལ་རྒྱབ་སྐྱོར་བྱེད་དེ་ངས་ཀྱི་མི་ཁ་ཤས་ཅིག་གིས་འདི་ཚོ་ད་ག་དུས་ཡིན་ན་ད་འགྱུར་བ་བཏང་གི་མ་རེད། ད་འགྱུར་བ་འགྲོ་གི་ཡོད་མ་རེད་བསམ་གྱི་ཡོད་རེད་བ་ཡ། ཡིན་ནའི་ད་འདི་བར་ལ་ང་ཕར་མེད་ཚུར་མེད་དངོས་གནས་ཁོ་རང་འདི་ཅིག་དཀྱིལ་མ་ལ་ཡིན་ལབ་ནས་བསྡད་དེ་ངས་རེད་བ། ཨ་ནི་ད་མི་མང་བདམས་ཚར་ན་ང་ཚོ་བརྩི་དགོས་རེད་ལབ་དེ་ངས་ད་འདི་ཚོ་ད་རིང་འདི་ལ་དངོས་གནས་ཁོ་རང་དེ་འདྲ་ཡིན་པ་ར་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ནོར་བ་བཟོས་རོགས་བྱེད་རེད་བ། བསྟན་འཛིན་ཡེ་ཤེས་ག་འདྲས་ནོར་གི་རེད་རེད་བ། བསྟན་འཛིན་ཡེ་ཤེས་ཁྱོད་རང་ནོར་རེད་ད་མི་མང་འགྲིག་ཡོད་རེད་ད་ལབ་ནས་བཟོས་པ་ར་ཅིག་ཡིན་ན་ང་དགའ་དགའ་སྤྲོ་སྤྲོ་ངང་ནས་ང་རང་ནོར་འཁྲུལ་ཁས་ལེན་ཐུབ་ས་རེད་རེད་བ་ཡ། འདི་ཡིན་དུས་ཙམ་པ་ལ་ད་ང་ད་རིང་འདི་ལ་ངེད་ཀྱི་སེམས་པ་ནང་ལོགས་ལ་དོགས་པ་མང་པོ་ཅིག་ང་ཚོ་གི་དངོས་གནས་ཁོ་རང་བོད་པའི་གི་སྤྱི་ཚོགས་འདི་ཨ་ནི་མི་གཅིག་གི་དབང་གི་བར་ལ་ཤོར་ནས་ཨ་ནི་སྤྱི་པ་ད་ག་བ་འགྲོ་མ་འགྲོ་སེམས་ཁྲལ་མེད་མཁན་ཅིག་ཆགས་ཤག་བསམ་ནས་ང་རང་ནམ་རྒྱུན་ནས་མི་མང་དེ་ཚོ་ལ་གོ་རྟོགས་སྤེལ་ཡ་གི་རྒྱུ་མཚན་འདི་གཙོ་བོ་དེ་འདི་ཡིན་ད། རེད་བ་ཡ། གོ་རྟོགས་ངེད་ཀྱི་གཙོ་བོ་སྤེལ་ཡ་གི་རྒྱུ་མཚན་ཁོ་རང་ད་ག་རང་ཡིན་ཆགས་ཀྱི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ད་འདི་ང་ནོར་བ་འདི་ད་རིང་མི་མང་གི་པུ་རུབ་བྱེད་རོགས་བྱེད་རེད་བ། ཕྱོགས་མཐའ་གང་ནོར་ཐ་ཨ་མེ་རི་ཀ། ཊོ་རོན་ཊོ་གཅིག་པོ་གི་སྐད་ཤེས་མེད། བྱང་ཨ་མེ་རི་ཀའི་ནང་ལོགས་ལ་ཡོད་དེ་ངས་རེད་བ། དངོས་གནས་ཁོ་རང་ད་སྲིད་ཟུར་མཆོག་གི་ལས་ཀ་འདི་ལ་བྱས་རྗེས་འདི་ལ་རེད་བ། དངོས་གནས་ཁོ་རང་བཀའ་དྲིན་བསམ་ཤེས་དང་དེ་འདྲ་ཡོད་པ་ར་ཅིག་ཡིན་ན་བརྒྱ་ཆ་100་ནས་100་ཨ་ནི་ད་རིང་འདི་ལ་ད་ཅིག་སྟོན་རོགས་བྱེད་རེད་བ། འོ་འདི་ངེད་ཀྱི་འབོད་སྐུལ་ཤུགས་ཆེན་པོ་སྒང་ལ་ཞུ་ཡས་འགྲོ་ས་ཨ་ནི་སྤྱི་བཏང་གི།